ཨོ་ལྷན་རྒྱས་རྣམ་པ་ཚང་མ་ཡ་ཅིག་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡི་འདུག་ད་བརྙན་ཐུང་ཡུན་རིང་པོ་ཅིག་བཟོས་རོགས་མ་སོང་། མི་མང་པོ་ཅིག་ང་དྲིས་ནས་ཟེར་རེད། ཤེས་རབ་07ག་པར་འགྲོ་ལབ་ཀྱི་ཡོད། ད་ག་པར་འགྲོ་ལབ་ཀྱི་ཡོད། ད་བདེ་པོ་བདེ་རྐྱང་ཡིན་འདུག་བདེ་པོ་བདེ་རྐྱང་ཡིན། ད་ཡུན་རིང་པོ་ཅིག་བརྙན་ཐུང་བཟོས་རོགས་མ་སོང་། ཡར་མར་འགྲོ་རོགས་མ་སོང་། དེ་འདྲའི་འདྲ་བོ་ཞིག་རེད། ད་གནམ་གཤིས་སྐྱོ་པོ་སྐྱོ་རུ་འགྲོ་དེ་ད་བརྙན་ཐུང་མཇལ་དེ་ཚོ་རང་ཡང་བརྙན་ཐུང་མང་པོ་བཟོས་ཡ། ད་ཁྱེད་རྣམ་པ་ཚང་མ་ཁ་སང་ནམ་རྒྱུན་ནས་རྒྱབ་སྐྱོར་ཧང་སང་ཡག་པོ་རེད་འདུག་ད་དུང་མུ་མཐུད་ནས་ཤེས་རབ་07རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་ཚང་མ་ལ། ད་ཁ་སང་ང་རང་ཚོ་སྐུ་ལ་འདིར་ཤ་ཁར་ས་ཕེ་སི་འདྲ་བོ་ཅིག་རེད་ཤག་ར། དེ་ལ་ཁ་ཤས་ན་ལྟད་མོ་མང་པོ་འདུག་ད་ངས་བཤད་འདྲ་བོ་ཏིག་ཙམ་ཞུས་ཡོད་ར། དེ་ངས་ཅིག་ལ་བ་བ་ལ་བཞག་རོགས་ཁྱེད་རྣམ་པ་ལྟ་དང་། ནས་ད་ལྟ་བརྙན་ཐུང་དམིགས་བསལ་ག་རེ་བཤད་ཡིན་ཟེར་ན། ད་དེང་སང་སི་ཀེ་མར་སྟོན་པོ་དང་སི་ཀེ་མར་དེ་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡིན། དེང་སང་སྤུ་གུ་དེ་ཤུགས་ཆེ་ལ་ད་ཁ་པར་ཡོད་ར། འདི་སྤུ་གུ་ལ་ཁ་པར་དེ་ཚོ་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཕ་མ་དེ་ཚོ་ལབ་ཐུབ་ན་ཡག་པོ་རེད་ད། སི་ཀེ་མར་དེ་ཚོ་གི་ད་ཕོན་འདྲ་བོ་ལེན་ཨིན་ཇི་སྐད་འདྲ་བོ་རྒྱག་ད་ང་འདི་ཁར་ས་སུད་སི་ནས་པུ་ལི་ཙ་ཡིན་གཉིས་གཉིས་ཡིན་ལབ་ནས་ཁ་པར་ལེན་འདུག་དེ་ནས་ཙང་ཨ་ནི་སྤུ་གུ་དེ་ཚོ་དེང་སང་སྤུ་གུ་ཤུགས་ཆེ་ལ་ཁ་པར་ཡོད་ར། ཕ་མ་གཉིས་འགྲེལ་བཤད་རྒྱབ། སྤུ་གུ་ལ་གལ་སྲིད་ཁ་པར་འདི་འདྲ་འདྲ་བོ་ལེན་ན་ཡ་མ་བྱེད་ལབ་རོགས། འོ་འདི་ལབ་ན་ཡག་པོ་རེད། གལ་སྲིད་ཁོ་ཚོ་གི་ད་འདྲ་མི་འདྲ་ནི་ཧའུ་སི་ཝེ་སི་དང་ནི་སོ་སོ་བེང་ཁོན་ཏོ་བྱས་ཚང་མ་ཁེ་ཤི་ལེན་འདུག་དེ་ནས་ཙང་འདི་གཟབ་གཟབ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ལྟ་ང་ལ་ཉམས་མྱོང་འདི་ཕོག་སོང་། འདི་ཙང་ངས་ཁྱེད་རྣམ་པ་ལ་ཤེར་བྱེད་རོགས། ཁྱེད་རྣམ་པ་དེང་སང་གི་སྤུ་གུ་ཚང་མ་ད་ང་ཚོ་སུད་སི་ལ་ཡོད་མཁན་སྤུ་གུ་ཚང་མ་ལ་ཁ་པར་ཡོད་པ་རོགས། ཁ་པར་ཡོད་དུས་ཀོ་དེང་སང་ཕོན་ལ་ད་སུད་སི་ལ་སི་ཀེ་མར་དཔེ་མང་པོ་ཆགས་ཤག་རོགས། དེ་ཡིན་ཙང་སི་ཀེ་མར་འདི་ཕོན་ལེན་ནས་ད་ང་པུ་ལི་ཙ་ཡིན་ལབ་ཁྱེད་རང་ང་ཅག་ཚེ་ལ་ཕོན་འདྲ་བོ་ལེན། འདི་ཚེ་འདྲ་བོ་ཕོན་འདྲ་བོ་ལེན་ན་ཕ་མ་གི་སྤུ་གུ་ལ་ཡ་མ་བྱེད་ལབ་ན་ཡག་པོ་རེད་ཞུ་ཡིན་རོགས། འདི་ཁྱེད་རྣམ་པ་ད་ངེད་ཀྱི་ད་བསླབ་བྱ་ལབ་ཁ་ལོ་ད་ཉམས་མྱོང་ཐོག་ནས་ཤེས་ཀྱི་ཡོད། ནི་ཁྱེད་རྣམ་པ་ཚང་མ་དེང་སང་ད་ངས་ལྟ་དེ་ད་སྤུ་གུ་དེང་སང་སྤུ་གུ་ཆུང་ཆུང་མང་ཆེ་ལ་ཁ་པར་འདུག་ད་ཁ་པར་ཡོད་ཚར་རྗེས་ལ་སྤུ་གུ་ཧ་གོ་མི་རག་ད་ད་རུམ་གཅིག་ན་སྤུ་གུ་འདི་རུམ་ན་ཕོན་ཁ་ཁ་བཞག་ནས་ཚེ་ཕོན་འདྲ་བོ་ལེན་སྐད་ཆ་འདྲ་བོ་བཤད་བྱེད་རོགས། དེ་ཡིན་ཙང་གཟབ་གཟབ་གནང་རོགས་གནང་ཞུ་ཡས་ཚང་མ་ལ། ད་དེ་ཁྱེད་རང་ཚོ་དེ་བརྙན་ཐུང་དེ་ཕན་ཐོགས་རེད་བསམ་གྱི་འདུག་རོགས། གང་ཟེར་ན་ནི་སི་ཀེ་མར་དཔེ་མང་པོ་ད་དེང་སང་ཕོན་བཏང་མཁན་འདྲ་མི་འདྲ་ཕོན་ལེན་འདུག་རོགས། དེ་ཡིན་ཙང་སྤུ་གུ་ལ་ཁྱེད་རང་པ་གཉིས་ལ་བཤད་ན་སྤུ་གུ་དེ་ཅིག་ཀླད་པ་ལིང་ར། ཨོ་ད་དེ་ནས་ཅིག་ཕོན་ཅིག་སླེབས་སོང་ད། ནི་པུ་ལི་ཙ་ཡི་ཨིན་ཇི་སྐད་འདྲ་བོ་རྒྱབ་བྱས་ཚང་མ་རི་ཀོ་ཌིང་བྱེད་རྒྱུ་བྱེད། སྐད་ཆ་ངས་དེ་ཚང་མ་རི་ཀོ་ཌིང་བྱེད་རྒྱུ་བྱེད། རྗེས་ལ་དེ་མ་རབས་བྱེད་འདུག་དེ་ཡིན་ཙང་ཁ་སང་ང་ལ་སླེབས་སོང་བ། ཁ་སང་ཁོ་པུ་ལི་ཙ་ཡི་ཨིན་ཇི་སྐད་འདྲ་བོ་རྒྱབ་ཟེར་ར། ཁོ་ཚོ་འདིར་བཤད་ནི་ངས་འདི་ར་རི་ཀོ་ཌིང་རེད་ཤག་ནི་སི་ཀེ་མར་ཆ་ཡི་ད་ཁྱེད་རང་ང་ཅིག་ཧའུ་སི་ཝེ་སི་ཁྱེར་ཤོག་ནི་ཁྱེད་རང་ང་ཅིག་དེ་ཁྱེད་རང་ང་ཅིག་ཁ་སང་འདྲ་མི་འདྲ་དེ་བི་ལོག་ཆགས་ཀྱི་འདུག་འདྲ་ཡ་མང་པོ་སླེབས་འདུག་ར། དེ་ནས་ཙང་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་གཅིག་མིན་གཅིག་ཁྱེད་རྣམ་པ་སྤུ་གུ་ཆུང་ཆུང་དེ་ཚོ་ནང་ལ་བྱ་དུས་ཁ་པར་ཡོད་རོགས། ཚང་མ་ལ་དེ་འདྲ་མ་ངེད་ནས་བསླབ་བྱ་རྒྱབ་རོགས་གནང་ཞུ་ཡ་རོགས། དེ་འདྲ་འདྲ་བོ་ཞིག་རེད། ད་ད་རེས་ངེད་ནས་དམིགས་བསལ་ཅིག་བཟོས་མེད་རོགས། འདི་ག་བསླབ་བྱ་རྒྱག་ཡིན། ད་གནམ་གཤིས་ཡར་ཡར་འགྲོ་དེ་རྗེས་ལ་ནི་མཚམས་མཚམས་འགྲོ་འགྲོ་ན་ནི་ཁྱེད་རྣམ་པ་ལ་བརྙན་ཐུང་ལུང་ལེན་ཞིག་བྱུང་ཞུ་ཡ་རོགས། ཚང་མ་ཡིན་གཅིག་མིན་གཅིག་ཤེས་རབ་07ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ཞུ་ཡ་རོགས། ཨ་ནི་རྗེས་ལ་ངེད་ཀྱི་ད་ཁ་སང་ང་འགྲོ་རྒྱུ་ཅིག་ད་ནི་བི་ཌིའོ་ཏོག་ཙམ་ཞུ་ཤེས་རོགས། ད་ཀོ་པི་རའིཊ་ལེན་ནས་ག་རེ་ལེན་ཡིན་ག་ལེན་རོགས། དེ་ལུགས་བཤད་ཡིན། ཁྱེད་རྣམ་པ་ཚང་མ་དེ་ལ་མུ་མཐུད་ནས་གསན་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། རྗེས་མ་ལེ་ཚན་ནང་མཇལ་འོང་། ཚང་མ་ལ་བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས།